བྱམས་པའི་རྡོ་རྗེ་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོ་གུས་ཕྱག་འཚལ། ཅེས། བསྟན་པ་འདི་ལ་སྟོན་པ་གཉིས་པ་ལྟར་གྲགས་པ། རང་ཅག་གངས་ཅན་པ་རྣམས་ཀྱི་མགོན་སྐྱབས་དཔུང་གཉེན་དམ་པ། འཕགས་མཆོག་སྙིང་རྗེའི་རང་གཟུགས། མི་ཡི་གར་གྱིས་རྣམ་པར་རོལ་བ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། ཕྱི་ལོ་2126་ཟླ་བ་4་པའི་ཚེས་4་ཉིན་བྱང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་སྐོར་གྱི་གཏམ་བཤད་འགྲན་བསྡུར་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ། བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས། སྐུ་ཡི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། དེ་བཞིན་བློ་གཟུ་བོར་གནས་པའི་གཟུ་དཔང་བ་རྣམ་པ། མ་རིག་མུན་པ་སེལ་བར་བྱེད་པའི་རྒན་ལགས་ལྷན་རྒྱས། ལྷག་པར་དུ་མ་འོངས་བོད་ཀྱི་སོན་རྩ་སློབ་ཕྲུག་རྒན་གཞོན་བར་གསུམ་ལ། གུས་མོ་བསྟན་འཛིན་མཁའ་འགྲོ་ཐུགས་རྗེ་ནས་བྱང་ཁ་ལི་ཧྥོར་ནི་ཡ་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་དགེ་སློབ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན། སྐབས་འདིར་གུས་མོའི་གཏམ་བཤད་ཀྱི་བརྗོད་གཞི་ནི། གོང་ས་མཆོག་གི་མཛད་རྣམ་ལས་བྱམས་སྙིང་རྗེའི་སྐོར་མདོར་ཙམ་ཞིག་ཞུ་གི་ཡིན། འདི་ལོ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་བཞེས་པའི་དུས་ཚིགས་ཁྱད་པར་ཅན་ཡིན་ཞིང་། སྲོལ་རྒྱུན་ལྟར་ན་གོ་སྟོན་ཞེས་གྲགས་པ་དང་། ཐེངས་འདིར་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད། ང་ཚོས་འདིར་གོ་སྟོན་ཙམ་ཞིག་སྲུང་བརྩི་ཞུ་བ་མ་ཡིན་པར། གོང་ས་མཆོག་ནས་སྙིང་རྗེའི་རང་གཟུགས་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དུ་ངོས་འཛིན་ཞུ་བ་དང་། གོང་ས་མཆོག་ནས་ངའི་ཆོས་ལུགས་ནི་སྙིང་རྗེ་ཡིན་ཞེས་ཡང་ནས་ཡང་དུ་བཀའ་གནང་མུས་ཡིན། གོང་ས་མཆོག་ནས་གསུང་བཤད་དང་བཀའ་སློབ་གང་གནང་ཡང་དེའི་སྙིང་པོ་ནི་བྱམས་པ་དང་སྙིང་རྗེ་ཁོ་ན་ཡིན། འཛམ་གླིང་འདིར་མི་རྣམས་ལ་མཚན་གནས་མི་འདྲ་བ་དུ་མ་ཡོད། དཔེར་ན། སྲིད་འཛིན། མཁས་དབང་། སྨན་པ། ཁྲིམས་རྩོད་པ་སོགས་ཡོད་ཀྱང་། གོང་ས་མཆོག་ནི་སྙིང་རྗེའི་བདག་ཉིད། ཨིན་སྐད་ནང་The Man of Compassion ཅེས་པ་ནི་མིང་དོན་མཚུངས་པའི་མཚན་གནས་གོང་ནས་མེད་པ་ཡིན། ཁོང་གི་མཛད་པ་ནི་བྱམས་པ་དང་སྙིང་རྗེ་སེམས་ཅན་ཀུན་ལ་ཕན་པ་འབའ་ཞིག་སྟེར་བ་ཉིད་ཡིན་ལ། ཁོང་གིས་བྱམས་བརྩེ་དང་གཞན་ཕན་གྱི་བསམ་པ་ནི་ཆོས་ལུགས་ཙམ་མིན་པར། འགྲོ་བ་སེམས་ཅན་ཐམས་ཅད་ལ་ཉེ་རིང་གི་བསམ་པ་ཏིལ་འབྲུ་ཙམ་ཞིག་མེད་པ་དེ་ཡིན། དེ་ཡང་སྙིང་རྗེ་ནི་ཚེ་སྲོག་གི་ཆ་རྐྱེན་དང་པོ་དེ་ཡིན་ཞིང་། གལ་ཏེ་མ་ལ་སྙིང་རྗེ་མེད་ན་ཕྲུ་གུ་དེ་སྐྱེས་པ་དང་འཚོ་ཐུབ་པའི་སྐབས་མེད་ཅིང་། ང་ཚོའི་འཚོ་གནས་ནི་སྙིང་རྗེ་རང་ལ་རག་ལས་ཡོད་པས། འགྲོ་བ་ཡོངས་ཞི་བདེའི་ངང་འཚོ་གནས་ཐུབ་པར་མེད་དུ་མི་རུང་བ་ཞིག་ཡིན་པའི་ལམ་སྟོན་ཡང་ཡང་གནང་གི་ཡོད། དེང་གི་དུས་སུ་འཛམ་གླིང་ནང་འཁྲུག་རྩོད་དང་ཁོང་ཁྲོ། དབྱེ་འབྱེད་མང་བའི་སྐབས་འདིར། གོང་ས་མཆོག་གི་བྱམས་པ་དང་སྙིང་རྗེའི་ལམ་སྟོན་ནི། གོ་ལ་སྤྱི་ཡི་བདེ་སྐྱིད་སླད། ཉིན་རེའི་འཚོ་བའི་ནང་ཉམས་སུ་བླང་དགོས་པའི་གལ་གནད་ཅན་ཞིག་ཆགས་ཡོད། ཁོང་གིས་གསུངས་པ་ལྟར། ཞི་བདེ་ནི་ཕྱི་ཡི་དྲག་པོའི་གནོན་ཤུགས་ལས་བྱུང་བ་ཞིག་མིན་པར། བྱམས་པ་དང་སྙིང་རྗེའི་ནུས་པ་ལ་བརྟེན་ནས་ཡོང་དགོས་པ་ཞིག་ཡིན། མི་སྒེར་ལ་བྱམས་བརྩེ་དང་ལྡན་ན། ཁྱིམ་ཚང་ལ་བྱམས་བརྩེ་དང་ལྡན་པ། ཁྱིམ་ཚང་ལ་བྱམས་བརྩེ་དང་ལྡན་ན། སྤྱི་ཚོགས་ལ་བྱམས་བརྩེ་དང་ལྡན་པ། སྤྱི་ཚོགས་ལ་བྱམས་བརྩེ་དང་ལྡན་ན། རིམ་བཞིན་འཛམ་གླིང་སྤྱི་ལ་བྱམས་བརྩེའི་ནུས་པས་ཁྱབ་ཐུབ། འཇིག་རྟེན་གྱི་ཁ་དཔེར། གཅིག་ནས་10་དང་10་ནས་100། 100་ནས་1000་ཟེར་བ་ལྟར་ཡོང་ངེས་ཡིན། མཐའ་དོན། བྱམས་བརྩེའི་ལོ་འདིར་ཚང་མའི་ཉིན་རེའི་འཚོ་བའི་ནང་བསམ་པ་བྱམས་སྙིང་རྗེའི་ཕྱོགས་སུ་འགྲོ་བ་དང་། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱམས་སྙིང་རྗེ་འཁྲུངས་ཤིང་། བྱམས་སྙིང་རྗེའི་འོད་སྣང་གནས་འདི་དང་འཛམ་གླིང་ཀུན་ཏུ་ཉི་འོད་ལྟར་ཁྱབ་པའི་སྨོན་འདུན་དང་སྦྲགས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག་ཞེས་སྨོན་ཚིག་གིས་བརྒྱན་ཏེ། རང་ཅག་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཞིང་ཐུགས་བཞེད་ཟབ་མོ་རྣམས་གེགས་མེད་ལྷུན་གྲུབ་ཡོང་བ་དང་། གཞིས་བྱེས་གཉིས་པོ་ཕོ་བྲང་པོ་ཏ་ལར་མྱུར་དུ་ མཉམ་འཛོམས་ཡོང་བའི་སྨོན་འདུན་ཤུགས་དྲག་དང་བཅས་ཐུགས་རྗེ་ཆེ།